བོད་པའི་སྤྱི་ཚོགས་ཅིག་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ལྟ་བར་དུ་ང་ཚོ་བོད་པ་གྱོང་ཐག་ཆོད་ཅིག་བསྡད་པ་དང་། ཁོ་ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་ཚོ་རྩ་བ་སེམས་ནས་ཆ་ཚང་བ། རྒྱ་མིས་ག་ཚོད་དགོངས་ཡོད་བཤད་པ་ཡིན་ནའི་ང་ཚོ་བོད་པའི་སེམས་ཤུགས་ཁྱོན་ནས་བརླག་ཡོད་མ་རེད་ད། ཆ་ཚང་བ། ཆ་ཚང་ད་དུང་མུ་མཐུད་ནས། ད་རིམ་པས་རིམ་པས་ཀྱིས་རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། གང་ལྟར་རྒྱ་མིའི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་ཨ་ད་བར་གྱི་རྒྱ་མིའི་སྲིད་ཇུས་འབྱོར་བ་བོད་ཀྱི་ཐོག་ལ་ཟིན་ཤེས་པའི་སྲིད་ཇུས་ཤིག་ད་དེ་གྲུབ་འབྲས་ཐོན་གྱི་མི་འདུག་ད་བོད་པའི་ཐོག་ལ་སྲིད་ཇུས་ཟིན་ཡག་དེ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་ད་སྲིད་ཇུས་གསར་པ་ཞིག་ཟིན་དགོས་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། རྒྱ་མིའི་ནང་ལ་ཤེས་སོང་བ། དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་པ་རེད། ཤེས་སོང་བ། དེ་ཡང་ང་ཚོ་ཞེན་ཁོག་ལྐུགས་པའི་ཞེན་ཁོག་མ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་འདུག་བ། བྱས་ཙང་བོད་མི་རིགས་སོ་སོའི་རིག་གཞུང་དང་དེའི་ཞེན་ཁོག་བྱེད་ཡ་དང་སྤོབས་པ་བྱེད་ཡ་རྒྱུ་མཚན་ལྡན་པ་རེད། ཨ་ནི་སེམས་སྐྱིད་པོ་བྱེད་སྡོད་ཨ། ཁོ་ཐག་ཆོད་ཨ། འོ་ཡ།